རྣམ་པ་ཚོ་ལྷན་རྒྱས་ཚང་མ་ལོ་ལ་སླར་ཡང་དགོང་དྲོ་བདེ་ལེགས་ཞུ་ནས་ཞུ་གི་ཡོད། རིམ་བསྡུར་ཀོ་ཊར་ཕའི་ནལ་གྱི་ད་རིང་ང་ཚོ་རྩེད་འགྲན་མཐའ་མ་དེ་ཆགས་བསྡད་ཡོད་རེད། བེ་ལ་ཀུ་པི་ཆིག་སྒྲིལ་དང་། བེ་ལ་ཀུ་པི་ལུགས་བསམ་གྱི་གོ་ལ་ཐ་ལ་གཉིས་བར་དུ་ལ་རེད། བསྟན་འཛིན་བཀྲ་ཤིས། སྟོད་ཁོངས་ཨང་གྲངས་9་པ་གཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་བསྟན་འཛིན་ནོར་བུ་གཅིག་ཆགས་ཀྱི་ཡོད་རེད། སྟོད་ཁོངས་ཨང་གྲངས་6་པ། དེ་གནས་སྟངས་དེ་ཆགས་སོང་། ཡག་པོ་ཞེ་དྲག་ཞུས་ཏེ་སྤོ་ལོ་ཕྱི་ལོགས་ལ་ཕྱིན་སོང་། དེ་ལྷོད་ལྷོད་བྱས་ནས་ཁེབ་ཐེན་བསྟན་འཛིན་རྣམ་རྒྱལ་གྱིས་སྤོ་ལོ་གཅིག་བླུགས་སོང་། སྐར་མ་3་གྱི་ནང་ལོགས་ལ་རུ་དཔོན་བསྟན་འཛིན་རྣམ་རྒྱལ་གྱིས་ལྷོད་ལྷོད་བྱས་ནས་ད་ལྟ་རྒྱལ་ཁ་གཅིག་སྤོ་ལོ་གི་རྒྱལ་ཁ་གཅིག་འབྱོར་ཚར་སོང་། རྒྱལ་ཁ་བྱུང་ཐུབ་པ་བྱུང་ཡོད་རེད། དེ་ཡག་པོ་བཏང་སོང་། ཡིན་པ་ནས་ཁོ་ར་བ་ལ་བསོད་ནམས་ཨོ་ལོ་རྒྱ་མཚོ་ལ་ཏག་ཏག་ཆགས་སོང་། ཨེ་སིས་ཡག་པོ་ཞེ་དྲག་བྱས་ཡོད་རེད། དེ་གཟིགས་དང་། དེ་བསྟན་འཛིན་རྣམ་རྒྱལ་བཀག་ཡག་གི་ཐབས་ཤེས་བྱས་སོང་ཙང་དེ་བྱུང་མ་སོང་། སྤོ་ཌའི་རེག་ཀིག་ལ་ཐེ་གཏོགས་ཟེར་གྱི་ཡོད་རེད། དེ་ཨོ་ལོ་བསོད་ནམས་ལ་སྤོ་ལོ་ཏག་ཏག་བཅོས་ནས་ཉེན་ཁ་བྱུང་མ་སོང་། གཉིས་པ་ལ་བརྒྱུད་འགྲོ་སོང་། དེ་ཞེ་དྲག་བཏོན་སོང་། གོ་སྐབས་རྩ་ཆེན་པོ་རེད། ཁེབ་ཐེན་བསྟན་འཛིན་རྣམ་རྒྱལ་ལ་ལྷོད་ལྷོད་བྱས་ནས་སླར་ཡང་གོ་ལ་ཐ་ལ་ལ་སྤོ་ལོ་གཅིག་གི་རྒྱལ་ཁ་རག་ནས་ད་ལྟའི་ཆ་ལ་མ་ཏྲ་ཁོམ་པ་གོ་ལ་ཐ་ལ་ལ་སྤོ་ལོ་2་ཀྱི་རྒྱལ་ཁ་བྱུང་སོང་། སྤོ་ལོ་འབྱོར་ཚར་བ་རེད། བྱས་ཙང་ཁོ་རང་རྒྱུག་ཡས་ཀྱི་དུས་ཚོད་དེ་ཏག་ཏག་ཅིག་རྒྱུག་ཐུབ་པ་སོང་ཙང་འདི་མདུན་ཐད་ལ་ཡང་མ་ཡིན་པ་བྱས་ནས་སྤོ་ལོ་བླུག་ཡས་ཀྱི་གོ་སྐབས་དེ་བྱུང་བ་རེད། བེ་ལ་ཀུ་པི་འདི་ལ་དེ་མགྱོགས་པོ་ཞེ་དྲག་ཡོད་རེད། ཁོ་རང་དེ་དཔེ་དེ་ད་གིན་ངས་སྔོན་ལ་ཞུས་པ་ནང་བཞིན་སྤྱིར་བཏང་གི་ལོ་ཚད་ཀྱི་ཆ་ནས་རེད། གཟུགས་པོ་གི་ཡག་པོ་ཞེ་དྲག་བཏོན་སོང་། སླར་ཡང་བསྟན་འཛིན་རྣམ་རྒྱལ་ལ་གོ་སྐབས་བྱུང་སོང་། སྐར་མ་32་ལ་ངེས་འགྲོ་འདུག་དེ་སླར་ཡང་བསྟན་འཛིན་རྣམ་རྒྱལ་ལ་གོ་སྐབས་ཅིག་བྱུང་སོང་། ཡིན་པས་ནས་ད་རིང་གོ་སྐབས་ཀྱི་ཏག་ཏག་ཅིག་འཇུ་ཐུབ་སོང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གང་ཡང་རུང་བ་ཅིག་ཡོང་གི་ཡོད་རེད། དེ་ལ་ཡང་གོ་སྐབས་ཅིག་རྩ་ཆེན་པོ་ཞེ་དྲག་རེད་ཤག་ཝའོ། ཡག་པོ་ཞུ་ཅིག་གི་སྟོད་གོས་ཨང་གྲངས་11། ཨོ་ལོ་བསོད་ནམས་རྒྱལ་མཚན་གཅིག་གི། གོ་ལ་ཐ་ལ་གི་མ་ཏྲ་ཀུམ་པ་ལྔ་པ་གི་ཞེ་པོ་ཡག་པོ་བཏོན་སོང་། ཧ་ལས་པ་ཧ་ཏོ་དེ་དེ་ཡང་བསྐྱར་གོལ་ཅིག་ཆགས་སོང་། ལྔ་པ་གི་དཔེ་བཏོན་ཡ་དེ་ཞེ་པོ་ཡག་པོ་བཏོན་ཡོད་རེད། ཨན་དེ་ཁོ་རང་གཉིས་ཆ་ཡོད་རེད། བདུན་པ་བསྟན་འཛིན་དབང་ཕྱུག་གི་ཊི་སི་ཝི་ཡུ་ནའི་ཊེཌ་གཅིག་ད་འདི་གོ་སྐབས་འདི་རྩ་ཆེན་པོ་རེད། ཕལ་ཆེར་འདི་གོལ་ལ་ངེས་པ་རེད། སླར་ཡང་བསྟན་འཛིན་རྣམ་རྒྱལ་ཇར་སི་ནམ་བར་5་སྟོད་གོས་ཨང་གྲངས་ལྔ་པ་གི། འདི་གནས་སྟངས་གཅིག་ཆགས་སྲིད་པ་རེད། དེ་སྲིད་ད་ཡག་པོ་ཞེ་པོ་ཅིག་གི་བན་དངོས་གནས་ཧིཊ་བྱས་ནུས་ཤུགས་རྩལ་དང་ལྡན་པ་ཅིག་ཞུས་སོང་སྟེ། གོ་ལ་དེ་ལ་ཡག་པོ་ཞེ་པོ་ཞིག་བཏོན་སོང་། ཡང་བསྐྱར་དེ་བསྟན་འཛིན་རྣམ་རྒྱལ་ལ་གོ་སྐབས་འདུག་ཝའོ། ཧ་ལས་ལ་ཏག་ཏག་ཡོད་རེད། དེ་གཅིག་གཉིས་གཡོན་མ་གི་ཞེ་པོ་ཡག་པོ་ཞིག་ཡོད་རེད། ཁོ་རང་ལ་ཡག་ད། སླར་ཡང་དེ་དཔེ་ཡག་པོ་ཅིག་ཡག་པོ་ཞེ་པོ་ཅིག་སྤྲད་སོང་། ཡག་པོ་ཞེ་དྲག་ཞུས་སོང་། དེ་ད་ཡང་འདི་གནད་འགག་ཅིག་ཆགས་ཀྱི་རེད། དེ་སྲིད་ད་ཡིན་པས་ན་འདི་བསྟན་འཛིན་དཔལ་འབྱོར་གྱི་དེ་སོ་སོའི་ཉམས་མྱོང་ཅིག་བསྟན་ནས་ཡག་པོ་ཞེ་དྲག་བཀག་སོང་། ད་དུང་ཡང་ཉེན་ཁ་འདུག་ད་ཡིན་པས་ན་འདི་སྤོ་ལོ་དེ་ཕྱི་ལོགས་ལ་འགྲོ་གི་འདུག་ལ་དྲི་བ་ཆེན་པོ་ཡོད་རེད། དེ་དཔེ་ཡག་པོ་བཀག་ཡོད་རེད། ཐེངས་དང་པོ་བཀག་ཡོད་རེད། གཉིས་པ་གི་འབད་བརྩོན་བྱས་པ་རེད། རྒྱབ་གསུམ་པ་སླེབས་པ་རེད། གསུམ་པ་འབད་བརྩོན་བྱས་པ་རེད། སྤོ་ལོ་ཕྱི་ལོགས་ལ་ཕྱིན་ནས་འདི་ལྟད་མོ། ཡག་པོ་ཞེ་པོ་ཞིག་བསྟན་སོང་། བསྟན་འཛིན་རྣམ་རྒྱལ་ལ་ཡང་བསྐྱར་གོ་སྐབས་ཅིག་འདི་ཡང་གོལ། བསྟན་འཛིན་རྣམ་རྒྱལ་དེ་རྩེད་འགྲན་པ་འདི་གི་ནང་ལོགས་ནས་ད་ལྟ་བར་དུ་སྤོ་ལོ་བླུག་མཁན་མང་ཤོས་དེ་ཆགས་ཡག་གི་ལོ་རྒྱུས་གསར་པ་ཅིག་བཟོ་འགྲོ་གི་ཡོད་རེད། ཨོ། ཞེ་དྲག་ཡག་པོ་འདྲ། ད་ཡང་བསྐྱར་དེ་ལེའུ་གཅིག་ཆགས་ཡ་ཡིན་པས་ན་ད་རིང་བསྟན་འཛིན་རྣམ་རྒྱལ་ལ་གོ་སྐབས་འདི་སྤོ་ལོ་ལ་འགྱུར་ཡས་ཀྱི་གནས་སྟངས་བྱུང་མ་སོང་། ད་ལྟའི་ཆ་ལ་མ་ཏྲ་ཀམ་པ་འདི་དེ་ཡང་བསྐྱར་སྲིད་ད། ད་ཡིན་པས་ན་འདི་ཁྱད་ཀ་ལ་འགྱུར་ཐུབ་མ་སོང་། སྤོ་ལོ་ལ་འགྱུར་ཐུབ་མ་སོང་། བུ་ཕྲུག་ཁྱིམ་སྡེ་ལ་བྱུང་མ་སོང་། འདི་ནང་ལོགས་བླུགས་པས་ན། ཨོ། འདི་ཁོ་རང་གི་ཉམས་མྱོང་རེད་ད། མ་ཉེས་དེ་རེད། རེད་དེ་རེད། འདི་དེ། ད་རིང་གི་རྩེད་འགྲན་ཡག་ཤོས་དེ། Player of the match is བསྟན་འཛིན་རྣམ་རྒྱལ། Jersey number5། ཨ་ནི་ཁོ་རང་གོ་ལ་ཐ་ལ་གི་ཁེབ་ཊེན་རུ་ཁག་རེད། ང་ཚོ་བོད་ཀྱི་བརྙན་འཕྲིན་ཁང་གི་བེ་ལ་ཀུ་པེ་གི་ཨ་ནི་གསར་འགོད་པ་བསྟན་འཛིན་མཁས་ཆེ་ལགས་ལ་རེ་འདུན་ཞུ་གི་ཡོད། བྱས་ཙང་བསྟན་འཛིན་རྣམ་རྒྱལ་ཁེབ་ཊེན་Jersey number5ལ་བཀྲ་ཤིས་བདེ་ལེགས།